ཁྱེད་རྣམ་པ་སྐུ་ཁམས་བཟང་། 2013ལོའི་ཟླ་དྲུག་པའི་ཚེས་6གཟའ་ཕུར་བུའི་དྲ་བརྙན་གསར་འགྱུར་འགོ་འཛུགས་ཀྱི་ཡིན། ང་སི་ན་གཡང་འཛོམས་ཡིན། ང་ཚོའི་ཐོག་མའི་གསར་འགྱུར་ནི། རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་2013ལོའི་ཟླ་དྲུག་པའི་ཚེས་4ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཕྱི་ནང་གི་བོད་མིར་གསུང་འཕྲིན་ཕེབས་འདུག་པས། བོད་ནས་རྩྭ་ས་རྩོད་ལེན་གྱི་གནས་ཚུལ་གསན་པར་ཐུགས་ཕམ་བྱུང་འདུག་ལ། བོད་མི་རིགས་ཞབས་འདྲེན་ཞུ་རྒྱུའི་བྱ་བ་དེ་རིགས་འཕྲལ་དུ་མཚམས་འཇོག་དགོས་པའི་རེ་སྐུལ་མཛད་འདུག་གསུང་འཕྲིན་གྱི་དུམ་བུ་ཞིག་ལུང་འདྲེན་ཞུ་རྒྱུར། བར་སྐབས་ནས་རང་ཡུལ་ན་བློ་ཡུལ་དུ་མི་ཤོང་བའི་དཀའ་སྡུག་སྣ་ཚོགས་ཤིག་བྱུང་བ་དང་། ལྷག་པར་སྔ་དུས་དང་མི་འདྲ་བར་དེང་སང་ཞིང་འབྲོག་ཐོན་སྐྱེད་འགན་གཙང་བཞེས་ཡུལ་གྱི་རྩྭ་ས་བདག་སྐྱོང་དུད་ཁྱིམ་དང་། སྡེ་ཚན་ཆུང་ངུ་ཁག་མང་ལ་བགོས་པའི་དབང་གིས་འབྲི་གཡག་དང་བ་ལང་ར་ལུག་སོགས་ཕྱུགས་རིགས་འཚོ་སྐྱོང་དང་དབྱར་རྩྭ་དགུན་འབུ་བརྐོ་སྐབས་སོགས་ཀྱི་དུས་སུ་ཕན་ཚུན་ས་མཚམས་བརྒལ་རེས་ཕྲན་བུ་ལ་བསྙད་དེ་བསམ་མེད་དོན་མ་གོ་བ་འགའ་ཞིག་ནས་བོད་མི་རིགས་ཤ་ཁྲག་གཅིག་གྱུར་གྱི་ལ་རྒྱར་ཇི་མི་སྙམ་པར་ལམ་སེང་གྲི་མེ་མདའ་ལ་འཆང་ནས་ལངས་མགྱོགས་རྒོལ་འཛིང་བྱེད་ལུགས་གོ་ཐོས་ཡོང་གི་ཡོད་པ་བཞིན། ད་ལམ་ཡང་ས་ཁུལ་འགའ་རེར་དབྱར་རྩྭ་དགུན་འབུ་བརྐོ་ཡུལ་ས་ཆའི་ཐོག་ནས་རྩོད་རྙོག་ལྷག་སྟེ་ཡུལ་ལུང་ཤོག་དྲིལ་གྱི་ཛ་དྲག་ཉེན་ཁའི་གནས་ཚུལ་ཡོད་གནས་ཐོས་པར་བློ་ཕམ་བྱུང་། འཚེ་བའི་ལས་ནི་མཆོག་གསུམ་སྐྱབས་སུ་བཟུང་ཞིང་འདི་ཕྱིའི་ལས་འབྲས་ཁས་ལེན་མཁན་ནང་པ་སངས་རྒྱས་པའི་ལྟ་སྤྱོད་དང་ཡོངས་སུ་འགལ་བ་དང་། ཡང་སྒོས་ངོས་ནས་བོད་གངས་ཅན་གྱི་ལྗོངས་འདི་འཚེ་མེད་ཞི་བའི་མི་སྡེ་སྤྱི་ཚོགས་ཤིག་བསྐྲུན་ཆེད་འབད་བརྩོན་བྱེད་མུས་སུ་ཡོད་པ་འདི་དང་མི་མཐུན་པ་ཤེས་གསལ་ཡིན། དེས་ན་བོད་མི་རིགས་ཀྱི་ཞབས་འདྲེན་དུ་འགྲོ་གཞིའི་ཐབས་སྡུག་གི་བྱ་བ་དེ་རིགས་འཕྲལ་དུ་མཚམས་འཇོག་བྱེད་དགོས་ཞེས་ཤ་ཚ་ཟོལ་མེད་ཀྱི་རེ་སྐུལ་བྱེད་བཞིན་ཡོད་ཞེས་འཁོད་འདུག་བོད་དུ་ད་སྐབས་དབྱར་རྩྭ་དགུན་འབུ་བརྐོ་བའི་དུས་སྐབས་སུ་སྡེ་པ་ནང་ཁུལ་དང་ནང་ཚང་ཕན་ཚུན་བར་འབུ་བརྐོ་སའི་ས་ཆའི་ཐད་རྩོད་རྙོག་ཤོར་བ་མ་ཟད་མི་བསད་རེས་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། བོད་སྐད་གསར་ཤོག་བོད་ཀྱི་དུས་བབ་ལས་ཉེ་ཆར་ཟླ་ལྔ་པའི་ཚེས་30ཉིན་བོད་རང་སྐྱོང་ལྗོངས་ཆབ་མདོ་ས་ཁུལ་ཆབ་མདོ་རྫོང་ལྷ་ཐོག་ཡུལ་ཚོ་རྒྱ་རུ་སྡེ་བའི་མཁར་རྡོ་གྲོང་གི་ཧོ་ཚ་ཚང་དང་སྐོར་འདུས་གྲོང་ཚོ་གཉིས་དབར་ས་རྩོད་བྱུང་སྟེ་མི་གསུམ་བསད་འདུག་དེ་བཞིན་ཟླ་ལྔ་པའི་ཚེས་30ཉིན་རེབ་གོང་གཉན་ཐོག་ཡུལ་ཚོའི་ཤ་ཕྲེང་སྡེ་བ་དང་ཁྱིམ་མཚེས་བློན་ཆེན་སྡེ་བ་གཉིས་ཀྱི་དབར་དབྱར་རྩྭ་དགུན་འབུ་བརྐོ་བའི་ཐད་ལ་མ་འཆམ་པར་འཁྲུག་འཛིང་ཤོར་ཏེ་མི་གཉིས་བསད་ཡོད་པ་དང་། མེ་མདའ་ཕོག་སྟེ་མི་གསུམ་རྨས་སྐྱོན་ཚབས་ཆེ་བྱུང་སྟེ་ཟི་ལིང་སྨན་ཁང་དུ་སྐྱེལ་དགོས་ཆགས་འདུག་སང་ཉིན་གཟའ་པ་སངས་ནས་འགོ་བཙུགས་ནས་གཟའ་སྤེན་པ་བར་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡར་སྲིད་འཛིན་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་རྒྱུ་དང་། གནས་ཚུལ་དེའི་སྐོར་ཨ་རིའི་གསར་ལམ་ནང་སྤྱིར་བཏང་མིན་པའི་མཇལ་འཕྲད་དེས་ཡོང་རྒྱུའི་ལོ་ཁ་ཤས་རིང་གི་འཛམ་གླིང་ནང་གི་ཡུལ་གྲུའི་འབྲེལ་ལམ་གལ་ཆེན་ཞིག་ག་འདྲ་ཆགས་མིན་ལ་ཤུགས་རྐྱེན་ཐེབས་ཀྱི་རེད་ཟེར་འདུག་ཨ་མི་རི་ཀའི་ཕྱོགས་ནས་སྲིད་འཛིན་ཨོ་བྷ་མས་གཞུང་སྐྱོང་བའི་སྐབས་སུ་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་གནད་དོན་གཙོ་ཆེ་གཟིགས་པ་ནི་དཔལ་འབྱོར་དང་རྒྱལ་སྲུང་གནས་སྟངས། དེ་བཞིན་འཐབ་ཇུས་ཀྱི་དགེ་རྒན་བཅས་ཡིན་འདུག་ཨ་རི་དང་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་གནང་རྒྱུ་དང་བསྟུན་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་མུ་མཐུད་དོ་སྣང་བསྐྲུན་ཆེད་ཁ་སང་གཟའ་ལྷག་པའི་ཉིན་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་གྲོས་ཚོགས་འཐུས་མི་གཉིས་མཉམ་ཞུགས་དང་། གཞན་ཡང་གྲོས་ཚོགས་ཀྱི་ལས་བྱེད་པ་སོགས་ཀྱི་མདུན་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་སྐོར་ཉན་ཞིབ་ཚོགས་ཡོད་པ་རེད། གྲོས་ཚོགས་ཀྱི་ཉན་ཞིབ་ཀྱི་རིམ་པ་དང་པོར་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་དམངས་སྲུང་སྐྱོབ་དང་དམངས་གཙོ། འགྲོ་བ་མིའི་ཐོབ་ཐང་གི་དྲུང་ཆེ་ལས་རོགས་ཀྱི་སློབ་སྟོན་པ་ཤར་ལོ་ཊ་མུར་གྱིས་སྙན་སེང་གནང་ཡོད་པ་དང་། རིམ་པ་གཉིས་པར་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་འགན་འཛིན་སོ་ཕི་རི་ཅར་སན་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས། དེ་བཞིན་བོད་ཀྱི་རྩོམ་པ་པོ་དང་རང་ལུས་མེར་སྲེག་བཏང་མཁན་གྱི་སྤུན་མཆེད་ཚེ་རིང་སྐྱིད་ལགས་བཅས་ནས་སྙན་སེང་ཞུས་སོང་། གཞུང་འབྲེལ་མ་ཡིན་པའི་ཚོགས་པའི་འཐུས་མིའི་སྙན་སེང་གཙོ་བོ་ནི། སྲིད་འཛིན་ཨོ་བྷ་མས་སྲིད་འཛིན་ཞི་ལ་འཛིན་སྐྱོང་གི་ལངས་ཕྱོགས་ཏེ། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མའམ་ཁོང་གི་སྐུ་ཚབ་དང་ལྷན་དུ་དོན་ཕན་ལྡན་པའི་གྲོས་མོལ་གནང་དགོས་རྒྱུ་དང་། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་སྐད་ཡིག་རིག་གཞུང་གི་གཅེས་ནོར་གསོན་གནས་ཐུབ་རྒྱུར་རོགས་པ་གནང་དགོས་རྒྱུ་བཅས་གསལ་པོར་ནན་བརྗོད་གནང་དགོས་ཀྱི་འདུག་ལ། བོད་ཀྱི་དགོན་སྡེ་ཁག་གི་ནང་གཞུང་གི་ལས་བྱེད་པས་སྟངས་འཛིན་བྱེད་པའི་རྒྱ་མིའི་ལས་བྱེད་པ་རྣམས་འཕྲལ་དུ་ཕྱིར་འཐེན་བྱས་ཏེ། ཕྱིར་འཐེན་བྱས་པའི་གནས་ཚུལ་དེ་རྒྱ་ནག་གཞུང་གིས་སྐད་ཡིག་སྣ་མང་གི་ཐོག་ནས་ཕྱིར་བསྒྲགས་སྤེལ་དགོས་རྒྱུ་སོགས་ཡིན་འདུག་གྲོས་ཚོགས་འཐུས་མི་རྣམ་གཉིས་ཀྱིས་བོད་དུ་རང་ལུས་མེར་སྲེག་གི་གནས་ཚུལ་དང་། ད་སྐབས་བོད་དུ་གནས་སྟངས་ཇི་འདྲ་ཆགས་མིན་གྱི་གནས་ཚུལ་སྐོར་ཞིབ་ཕྲ་རྒྱུས་ལོན་གནང་སོང་། Leadership Program. ཨ་རིར་གནས་སྡོད་བོད་མི་གཞོན་སྐྱེས་རྣམས་ལ་འགོ་ཁྲིད་ཟབ་སྦྱོང་གནང་བཞིན་འདུག་ཟླ་དྲུག་པའི་ཚེས་4ནས་བདུན་ཕྲག་གཅིག་གི་རིང་བྱང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་བོད་རིགས་གཞོན་སྐྱེས་11ལ་འགོ་ཁྲིད་ཟབ་སྦྱོང་གནང་བཞིན་འདུག་གསུང་བཤད་གནང་མཁན་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་། ཉེ་ཆར་གསར་དུ་བསྐོ་གཞག་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་བཞིན་དྲ་རྒྱ་སི་ཀའིབ་བརྒྱུད་ནས་ཨ་མི་རི་ཀའི་ཧོ་ལི་ཝུཌ་གློག་བརྙན་འཁྲབ་སྟོན་གནང་མཁན་དང་བོད་དོན་ལས་འགུལ་ཁང་གི་སློབ་སྟོན་པ་སྐུ་ཞབས་རི་ཅར་གྷེ་ནས་ཀྱང་མཉམ་ཞུགས་གནང་འདུག་ལས་འགུལ་ཁང་གིས་ཟབ་སྦྱོང་དེ་གོ་སྒྲིག་བྱས་ཏེ་ཨ་མི་རི་ཀ་བ་བོད་མི་གཞོན་སྐྱེས་རྣམས་ལ་མ་འོངས་པར་བོད་མིའི་འཐབ་རྩོད་ཀྱི་འགོ་ཁྲིད་ཆགས་ཐུབ་རྒྱུ་དང་། གཞན་ཡང་ཨ་རིའི་ཆབ་སྲིད་དང་སྤྱི་ཚོགས་སོགས་ལས་དོན་འདྲ་མིན་གྱི་ཐད་ལ་འགོ་ཁྲིད་ཐུབ་རྒྱུའི་ནུས་པ་བསྐྲུན་ཆེད་ཡིན་འདུག་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་མཉམ་འབྲེལ་རྒྱལ་ཚོགས་ཆེད་དུ་བསྐོ་གཞག་གནང་བའི་ཨ་མི་རི་ཀའི་གཞུང་ཚབ་སུ་ཟན་རའིས་རྒྱལ་སྲུང་སློབ་སྟོན་པར་བསྐོ་གཞག་གནང་འདུག་ དེ་ནས་བྱང་ཀོ་རི་ཡས་ལྷོ་ཀོ་རི་ཡར་གྲོས་མོལ་བྱ་རྒྱུའི་འབོད་སྐུལ་ཞུས་པར་ལྷོ་ཀོ་རི་ཡས་ངོས་ལེན་བྱས་འདུག་ལྷོ་བྱང་གཉིས་ཀྱི་འབྲེལ་བ་ཞི་འཇམ་དུ་འགྲོ་གི་ཡོད་པའི་རྟགས་མཚན་ཞིག་གསར་ཤོས་དེ་ཐོན་ཡོད་པ་རེད། སྔོན་འགྲོའི་གྲོས་མོལ་དུ་ཐོག་མར་མཉམ་འབྲེལ་བྱས་པའི་བཟོ་གྲྭ་སྒོ་ཕྱེ་རྒྱུ་དང་། དེ་ནས་འགད་རྫས་ལས་དོན་སྐོར་གླེང་སློང་ཡོང་རྒྱུའི་རེ་བ་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ།